Alright, ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. ཨ་མི་རི་ཀ་ལ་ཡིན་ཟེར། Welcome back. Welcome back. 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 Welcome back. Back. ཚང་མ་ལོ་བཀྲ་ཤིས་བདེ་ལེགས། And welcome back. Welcome back. ཨ་ནི་ཚང་མ་ལོ། ཨ་ནི་ཚང་མ་ལོ་བདེ་པོ་རེད་བ། ཨ་ནི་ད་ད་ལྟ་ཁྱོད་ཚོ། ད་ད་ལྟ་ང་ཚོ་ད་བོད་པ་སྤྱི་ཚོགས་ནང་ལོགས་ལ་ད་འགྲོ་དང་འགྲོ་བཞིན་པ། ད་ནི་ང་ཚོ་དེ་ད་ལྟ་ཆུ་བཞི་སྒང་དྲུག་པ་ཅིག་མུ་བི་དེ། ད་ཁྱོད་ཚོ་ཧ་ཅང་ནིའུ་ཡོག་དེ་ངེས་འགྲོ་ཡིན་ན། ཨ་ནི་Tibetan Community Center ལ་ཧོལ་དེ་ལ་ཨ་ནི་ཁྱོད་ཚོ་མི་མང་པོ་ཞེ་པོ་ཅིག་ཕེབས་འདུག་ཚང་མ་ལོ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་འདི་མཐོང་དང་ག་རེ་ང་ཚོ་ཅིག་ད་ཆུ་བཞི་སྒང་དྲུག་པ་ཅིག་ཊི་ཟར་རེད་བ། ཊི་ཟར། ཨ་ནི་འོ་འདི་ཁྱོད་ཚོ་ལྟ་ཡ་རག་འདུག་ང་ཚོ་འགྲོ་དཔེ་ལྟ་ངེས་དཔེ་བྲོ་ཟེར་བ་ཨ་ནི། ཨ་ནི་སི་ཊོ་རི་འགྲོ་དང་ཨིན་སི་ཊ་གྷ་རམ་སི་ཊོ་རི་འགྲོ་དང་ཨ་ནི་འགྲོ་ལ་ལྟ་ཡ་རག་ཟེར་བ། ཨ་ནི་ད་ད་ལྟ་འདི་ཊི་ཟར་ཅིག་ཡོད་ར། འོ་འདི་ག་ཡོང་གོ་ད་ལྟ་Monks and Warrior Production ལབ་ཡོད་རེད། འོ་འདི་ནང་ལ་ཡུ་ཊུབ་ཆེ་ནལ་ཅིག་རེད། འོ་འདི་ནང་བླུགས་ཚར་རེད། གལ་སྲིད་ད་ལྟ་ཧ་མ་གོ་ཡིན་དེ་འདྲ་ན་འོ་འདི་ག་ཡོང་གོ་ཧ་མ་གོ་བ་དེ་འདྲ་ཡོད་ཡིན་ན་ཨ་ནི་Monks and Warrior Production ལབ་ཡོད་རེད། འོ་འདི་ངས་དེ་བཞག་གོ། འོ་འདི་ལ་འགྲོ་བྱས་ད་ལྟ་ང་ཚོ་ཆུ་བཞི་སྒང་དྲུག་པ་ཅིག་ཊི་ཟར་སླེབས་ཚར་རེད་ར། ཁྱོད་ཚོ་ལྟ་མ་ཡོང་ན་འོ་འདི་ལྟ་རོགས་གྱིས། ད་ད་ལྟ་ཨ་མ་ལ་འོ་འདི་ད་ལྟ་མཐོང་ཡོད་མ་རེད། ད་ལྟ་ངས་ཨ་མ་ལ་སྟོན་དགོས་བསམ་སོང་། ཨ་ནི་ཨ་མ་གི་རི་ཨེག་ཤན་ག་འདྲ་འདུག་ཁྱོད་ཚོ་ལ་སྟོན་དགོས་ར། ད་ད་ལྟ་ཨ་མ་ལ་སྟོན་ཡ་ད་འོ་འདི། Just like me, just like me, just like me, lucky blind, just ང་ཁོ་ར་འགྲོ་ཡ་ལ་ད་ཧང་མ་སྟ་སྐར་མ་5་9་ད་ལ། སྐར་མ་5་9་བ་ལས་ངས་ཨ་མ་ལ་སྟོན། I have no time, you know. ཨ་མ་ལ་སྟོན་བ་ཡིན། ག་འདྲ་འདྲ་ལྟ་ལ། ཊི་ཝི་ནང་ལ་སྟོན་བ། ཊི་ཝི་ནང་ལ། དེ་ཁོང་ཚོ་ཆེ་ནལ་ནང་ན་ཆེ་ནལ་ག་འདིར་མིན་ཁྱོད་ཚོ་སྟོན། དེ་འདྲའི་ལོ་ཁྱོད་ཚོ་ད་ངས་ཁྱོད་ཚོ་དེ་ཧ་མ་གོ་ཡིན། དེ་འདྲ་ངས་ཁྱོད་ཚོ་ཡག་པོ་བྱས་ཏེ་ཡུ་ཊུབ་ནང་འགྲོ་རོགས། དེ་ཡུ་ཊུབ་ཊི་ཝི་དོ་ཡུ་ཊུབ་ནང་འགྲོ་རོགས། དེ་Monks and Warrior Production ལ་འདི་ན་བྲིས། སར་ཆི་ནང་ལ་བྲིས་རོ། ཁྱོད་ཚོ་དེ་ཨེ་འདྲ་ལེན་འུར། དེ་གཞན་པའི་ལ་ཁོ་རང་རེད། དེ་ལྷ་ས་བྷ་ལུ་སི་ལ་ནི་ག་མ་ལོ་4་སྔོན་ལ་མུ་བི་ཅིག་བཟོས་རེད། འདི་Broken Wings ལ་འདིར་དེ་Monks and Warrior Production ལ་བྲིས་རོ། འདི་ཐོན་གྱི་རེད། འདི་ཐོན་དུས་འདི་མར་ད་ལོ། ད་དེ་ང་ཚོ་ཡོམ་དུ་འདིར་དེ་ཨེ་འདྲ་འགྲོ་ད། དེ། འདིར་ད་མིན། Four Rivers, Six Ranges, The Untold Story of Tibet, First Teaser, a Film. Your Holiness. དེ་ཆུ་ཚོད་4་འགྲོ་དུ་བླུགས་ནི་རོ། ངས་ཁྱོད་ཚོ་དེ། ད་ལྟ་མི་595་ལྟ་ཤག་ད་འོ་འདི་ཁྱོད་ཚོ་ལ་སྟོན་ཡིན། My dear brothers. This the, oh, this. ཨ་མ་ལ་ཀོ་ལི་ཊི་ཡག་པོ་གོ་ཏོ། Together. ཁྱོད་ཚོ་ཡ་ལྟ་དུས་ག་ལ་གལ་སྲིད་ཀོ་ལི་ཊི་ཏིས་སྐྱོ་བོ་འགྲོ་ཡོད་ན་ད། ཀོ་ལི་ཊི་ཚང་མ་ཅེག་བྱས་ཡ་ད་དེ། དེ་དོ་དེ་འགྲོ་ད་ང་དེལ་འགྲོ་དེ་སེ་ཊིང་། སེ་ཊིང་ལ་འགྲོ། ཀི་ལིག་བྱེད། ད་ལྟ་ཀོ་ལི་ཊི་ག་རེ་བྱ། 2160p དོ། དེ་ལ་ཀི་ལིག་བྱེད། ཀོ་ལི་ཊི་ཆེ་ཤོས་དེ་ལ་ངས་བཞག་དོ། མང་ཆེ་ཡུ་ཊུབ་ཀྱི་ག་རེ་སྟོན་གྱི་རེད་ལམ་སང་ཁྱོད་ཚོ་ལ་འདི་སྟོན་གྱི་རེད། འདི་ག་ལ་མ་སྟོན་ཤེས་རེད། ཁྱོད་ཚོ་སེ་ཊིང་ལ་འགྲོ་བྱེད་རོགས། ཀོ་ལི་ཊི་ཡག་ཤོས་འདི་འགྲོ། ཁ་ལ་ནི་ཀོ་ལི་ཊི་ཡག་ལ་པར་རྒྱག་རོགས། བི་ཌིའོ་རྒྱག་རོགས། ད་སྟོན་རོགས། ད་ཨ་མ་ལྟ་ཡ་མ་ར། རེ་ཌི་རོ། Yes, I'm ready. Yes. Yes, I'm ready. Of course, why not? Okay. ད་སྟོན་ཡ་ད། No, no. ལྟ་ཡ་ར་ད་མ། Yeah, ལྟ་ཡ་མ་ཤ་ངམ་དེ་ཝེ་ས་ཁ་སི་ན་ exciting, you know. India is very exciting than American, you know. All right. One, All right, two, one, two, three. Ooh. Your Holiness, Lhasa has been སྐད་ཅིག་ག་ལ། ཨ་མ་ཤ། My dear brothers, together we will fight this evil regime and claim དངོས་གནས་རེད་དེ། rightfully ours. ཨ། ཆུ་ལོག་ཟེར་རེད། ཝེ་འདྲ་བོ་མི་འདུག་ལ། ཨ་མ་ཀྱེ། Let's stay forward. བྱ་བ་ཁྱེར་ནོ་ང་སྟེ། དེ་བུར་ད་ཐེངས་སྐྱེ་ཤི་སྐྱེ་དེ་དེ་ད། ཚ་ཚ་ཚ། Will be known as Four Rivers, ཨ་མ་མ། Six Ranges. ཤི་སྐྱེ། དེ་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 ད་བུ་མ། བུར་ད་ཞིབ་ཞིབ་ཐེངས་སྐྱེ། བྱ་བ་དཀའ་མོ་པ། Will never bow down to these Chinese. Oh my God. ཀྱེ་ཧོལ་ན་བལྟས་ན་ར་ལྟད་མོ་དཔེ་ཡོད་སར་ཀྱེ། པེ་ཧོལ་ནང་བཏང་ན་དཔེ་ལྟད་མོ་ཡོད་ཟེར་གི། ཧོལ་ནང་བཏང་ན་ཡོད་རྫིག་པོ་ཡོད་ཟེར་དཀོན་མཆོག་གསུམ་གི། དེ་ང་སྐོར་ར་འགྲོ་ཡ་མེད། ཧོལ་ནང་ལ་ད་ལྟ་སླེབས་མ་རེད། ད་ལྟ་སླེབས་མ་རེད་ཧོལ་ནང་ལ། ཧོལ་པར་ཏ་ཡིན་ན་ག་ལ་བཏང་ན་ད་ཨང་མ་ཡོད་རྫིག་པོ། ག་འདྲ་བཟོས་ཤག་པིག་ཅར་འགྲོ་བཟོས་དོ། ཝའོ་ང་ཚོ་བ་སྤུ་ཚང་མ་ཡར་ལངས་སོང་། དཀོན་མཆོག་དེ་མིན་དེ་དེ་གཅིག་ཆ་ཡོད་འོ་དེ་ཆ། ཚ་ཚ་ཚ་འུབ་ཆ་ཡོད་དོ། ཨ་མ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 ་ཤི་རྫུན་མ་འགྲོ་དུ་ཤོང་། ཚ་འུབ་ཆ་སོང་། ཅི་ན་ཅི་རེད། འོ་འདིར་ད་པིག་ཅར་ད་རྗེས་ལ་པིག་ཅར་དེ་སླེབས་འོར། འདི་ད་ལྟ་འདི་རེད། ཊི་ཟར་རེད། ཐུང་ཐུང་ཞིག་བསྟན་ཡོད་རེད། ཊེ་ལར་འགྲོ། ཊེ་ལར་འགྲོ། ཊེ་ལར་ཆུང་ཆུང་ཅིག་ཨ་གུ་རུ་མ་ཆེ་དངོས་གནས་ལས་ན་ད་གར་ཆུ་འོན་ད། ཨ་ནི་ལས་ན་ཉག་རེད་ལེ། ཨ་ནི་ལས་ན་ཉག་རེད་ལེ། ཨ་མ་ཡ་འོ་ན་སོ་སོ་མ་ས་ལ། རེད་ག་འདྲ་དེ་ཡག་པོ་སུ་དོ། དེ་འདྲ་རེད་སུ་རེད། གཞན་པ་ལ། གཞན་པ་ལ། ཨ་ནི་གཞན་པ་ལ། གཞན་པ་ལ་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཨ་བུ་གམ་ཨ་མ་ལགས་ཀྱི་ཡུ་ཊུབ་ཨ་མ་ལགས་ཀྱི་ཨ་ནི། དངོས་གནས་དྲང་གནས་དངོས་གནས་ཁ་ལོ་སེམས་པ་བཟང་པོ་ག་རེ་ན་ཚང་མ་འཛོམས་ཤག་སེམས་ཤུགས་ཆེན་པོ་སེམས་པ་བཟང་པོ་བློ་ཁོག་ཆེན་པོ། ཨ་ནི་གཞན་པ་ལ་དཔེ་ཡག་པོ་དངོས་གནས་གསུམ་ལ་ས་རྗེས་སུ་ཡི་རང་ཡོད་དོ། ཨ་ནི་དངོས་གནས་དྲང་གནས་ལ་ས་ད་ད་ལྟ་འདི་པི་ཅ་དེ་ག་ལ་ཊེ་ལར་རེད། ཊེ་ལར་རེད། ཊེ་ལར་ཇུ་ཤི་ག་འགྲོ་ཨ་ནི་ཊེ་ལར། ཊི་ཟར་ཊི་ཟར་ཊི་ཟར་ལ་ན་ཊེ་ལར་ནི་ཆུང་བ་རེད། ད་ཊེ་ལར་འགྲོ་ར་ད། ཊི་ཟར་ལ་ན་ར། འདི་ཊའིཔ་འགྲོ་རེད། ད་དེ་འདྲ་ཏིས་ཅིག་ལྟ་བསམ་གྱི་ར་དངོས་གནས་ལ་ང་ཚོ་ར་དེ། ཚ་འུབ་ཆ་ས་འབུར་ཏོ་དེ་ཡ་དེ། དངོས་གནས་རྫུན་མ་ལ་དངོས་གནས་རྫུན་མ་ལ་མི་ད་ང་ཚོ་ཤི་གི་འོང་ཨ་མ་ཡོད་དེ་སྐད་དེ་ཚོ་རྫུ་ཡ་རྫུ་ར་ཡ། ཧོལ་ནང་ལ་གཅིག་ཡོད་ཡ་འོ་འདི་འགྲོ་བར་བྱ་ཨ་མ། Very exciting ཡོད། ཉི་མ་ནས་དཔེ་འདི་ཡོད་ཡ་ད་ག་དུས་ལེན་ཅི་ཡོད་ཡ་ད་ད་ལྟ་ཏིས་ཅིག་མཐོང་ལ་ཡོད་ཡོད་ཅིག་ཤག་ཟེར་ད་ད་མ་ང་ངམ་ངའི་འགྲོ་བྱས་ཆོག་ཨ་ནི་ཨ། འདི་ལ་ཡིན། ཨ་ནི་དངོས་གནས་ཚང་མ་ཚང་མ་ལ་ལ་ཨ་ནི་སི་པེ་ཤལ་ལི་ཊུ་གཞན་པ་ལ་ར། ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨ་ནི་ཁྱེད་རང་འདྲ་བོ་དེ་འདྲ་དཀོན་མཆོག་མི་ག་ཚོད་མང་པོ་སླེབས་ན་ར། ཨ་ནི་རྗེས་སུ་ཡི་རང་ཡོད། ཨ་ནི་དངོས་གནས་དྲང་གནས་དགའ་བོ་ཞུ་སྐྱིད་པོ་ཞུ། ནད་མེད་ཚེ་རིང་བཀྲ་ཤིས་དོན་འགྲུབ། བྱ་བ་ལམ་འགྲོ་ཡོང་བ་ཤོག་སྨོན་ལམ་ཡོད་ཡོད་ཨ་མ་ལགས་ར། ཨ་ནི་ཚང་མ་ལ་པི་ཅ་འཁྲབ་མཁན་ཚང་མ་ལ་འདི་ནང་བཞིན་སྨོན་ལམ་ཡོད་ཨ་མ་ལགས་ཀྱིས། ཨ་ནི་ཨ་མ་ལགས་ད་སྐོར་ར་འགྲོ་ཡ་ཡིན་ལ་ཡི་སྐོར་ར་བཞག་ཡ་མེད་ལ་ཡི་དེ་ཚོ་མ་མ་འགྲོ་ཅོག Alright ད་ཨ་མ་ལགས་ཀྱིས་ངའི་བི་ཌིའོ་དེ་ཁྱོད་ཚོ་ལ་སྟོན་མ་སོང་། བི་ཌིའོ་དེ་ཁྱོད་ཚོ་ང་འདི་ནང་སྟོན་ཡ་མེད། ག་ལ་འདི་ངས་གཞན་པ་ལ་ཉིན་རྒྱ། ཨེ་རེད་མི་དེ་ཚོས་ཀོ་པི་བྱེད་བྱས་རེད་རེད་བྱེད་འདུག་ལ་སོ། ཨ་ནི་སི་ཀི་རིན་རི་ཀོཌ་བྱེད་སོ་སོ་ནང་བླུག་འདུག་ལ་སོ། འདི་ང་བྱས་མེད་རོ། ག་ལ་ན་ཉིན་རྗེས་ཁོ་རང་ཚོ་འདི་གམ་དཀའ་ལས་རྒྱག་ནས་ད་ཁོ་རང་ཚོ་ཅེ་ནལ་ཅིག་བཟོས་ཡོད་རེད། འདི་ག་ལ་མ་སྟོན་གོ་ར། ཨ་ནི་མི་གང་ས་འོ་དེ་ནང་ལ་ལྟ་འོ་ར་ཡིན་གཅིག་མིན་གཅིག་འོ་དེ་ད་ཁྱོད་རང་ཚོ་མཐོང་སོང་། ངའི་ཨ་མ་གི་ལྟ་དུས་ག་ལ་གུས་བམ་ལས་དེ་འདྲ་ཡོད། ང་ད་ཁ་ཚ་ད་ཅི་ཞོགས་ཀའི་སི་ཊར་ཊིང་ལྟ་རོགས་ཡོད། ད་ང་རང་ཨེགས་པི་རི་ཡེན་སི་ཤོད་རོགས། ང་སི་ཊར་ཊིང་ལྟ་རོགས། ལྟ་བ་དུམ་དུས་གུས་བམ་ལས་ཤ་མིག་ལ་མིག་ཆུ་ཁེངས་སོང་། རྫུན་མ་ལབ་མེད་ད། I'm serious. ཡང་ལ་ན་ཧར་ཚ་བོ་འགྲོ་མཐོང་གི་ཡོད་ཅི་རེད་ཡ། ང་ད་ཡོད་མིག་ལ་མིག་ཆུ་ཁེངས་སོང་ཡ། ལྟ་བ་ལྟ་བ་ར། ཨ་ནི་མིའུ་ཟིག་ད་དེ་ཚོ་གང་ཚ་ད་གར་ཆས་ལ་ན་རི་ཀེབ་ཆས་ཁ་ན་ཁ་ཚང་ང་ཚོ་ད་ཟླ་བ་གཉིས་དཀའ་ལས་རྒྱག་རེད། སིན་དེ་ག་རང་འགྲོ་ཡོད་རེད། རི་སྒང་ལ་བི་ཌིའོ་ཤུཊ་བྱས་ཡོད་རེད། ཨི་མོ་ཤི་ནལ་ཆགས་ཡོད་རེད། ནང་ལོགས་ལ་ད་འཁྲབ་ཡོད་རེད། ཅིག་སོ་སོ་འདི་ལྟ་འདུག་ག་ལ་མི་འདི་ལམ་སང་ཨི་མོ་ཤི་ནལ་ཆགས་རོ། ཨ་ནི་མིག་ལ་མིག་ཆུ་ཁེངས། ཐེངས་མ་དང་པོ་འདི་ལྟ་ཡོད་དེ་ག་རང་ཆགས་སོང་ཡ། ཨ་ནི་འདི་བཞག་ཡོད་རོ། ཡང་གཉིས་པ་དེར་མགོན་གཅིག་བཏང་ཡ་འགྲོ་སོང་། མགོན་གཅིག་ལྟ་ཡོད་རང་ཅག་ཡོད་གུས་བམ་ལས་སོང་ཡ། ཨ་ནི་མིག་ལ་མིག་ཆུ་ཁེངས་སོང་། ཁ་ན་འདི་གང་ས་ཕ་ལེཤ་བེག་ཆགས་ཡོད་དུས་ཡ། ད་ང་ཚོ་མུ་བི་འདི་ག་མ་འཁྲབ་འདུག་ག་ལ་ཅིག་འདི་སིན་ད་ད་འདི་འདྲ་ག་ལ་དཀའ་ལས་རྒྱག་རྒྱུ་མང་པོ་བརྗོད་རོ། འདི་གང་ས་སོ་སོ་ཕ་ལེཤ་བེག་ཆགས་ཡོད་དོ། འོ་དེ་འདྲ་ཅིག་ད་དངོས་གནས་བསམ་བཏང་ད་ར་ད་ཁ་མ་ང་རང་ཚོ་བོད་པ་ང་རང་ཚོ་ཅིག་ཆུ་བཞི་སྒང་དྲུག་ད་ཁོ་རང་ཚོ་དམག་མི་དེ་ཚོ་ག་ཚད་དཀའ་ལས་རྒྱག་ད་ཁོང་ཚོ་དངོས་གནས་ལན་ད། ད་འདི་ནང་ལོགས་ལ་ང་ད་ཕེ་སི་བུག་ནང་ལ་ངས་འདི་ཞིག་མཐོང་སོང་། ཁ་སང་མདང་དགོང་ཁྱོད་ཚོ་ནིའུ་ཡོག་ཀོ་མུ་ནི་ཊི་སེན་ཊར་ནང་ལོགས་ལ་འདི་བྱས་སོང་། ཊི་ཟར་རི་ལིས་བྱེད་འདུག་ག་ལ་གཞས་པ་ལ་གསུང་གི་འདུག་ང་ཚོ་ཚང་མ་ན་ཁམས་པ་མ་རེད། ན་ཨ་མདོ་མ་རེད། ན་དབུས་གཙང་མ་རེད། ང་ཚོ་བོད་པ་རེད། We are Tibetan. འདི་ཚིག་འདི་དངོས་གནས་ཤུགས་ཆེན་པོ་རེད་རོ། འོ་འདི་ལ་འོར་ད། ན་ཁམས་པ་མ་རེད། ན་དབུས་གཙང་མ་རེད། ན་ཨ་མདོ་མ་རེད། ན་ཆབ་མདོ་མ་རེད། ན་ག་རེ་ག་རེ་ག་རེ་ཡིན་ནའི་མེད་ནའི་ང་ཚོ་ཁ་བྱང་ཞིག་མ་རེད། ང་ཚོ་དངོས་གནས་ག་རེ་བོད་པ་རེད། འདི་ཁོ་རང་གི་དཔེ་ཚིག་འདི་དཔེ་ཡག་པོ་ཤུགས་ཆེན་པོ་འདུག་ར། ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་འདི་འདྲའི་སི་ཊེཇ་སྒང་ལོགས་ལ་སྒང་ལ་སླེབས་ནས་འདི་ལབ་བ་ལབ་འདུག་ག་ལ་ནི་མི་མང་པོ་ཅིག་ལ་ཡག་པོ་ཧ་གོ་ར། འོ་འདི་དཔེ་ཡག་པོ་ལབ་སོང་། འོ་འདི་འདྲ་རེད་ཤག་རོ། ད་ང་ཚང་མ་བོད་པ་རེད་རོ། འོ་དེ་ག་ར་ཤུགས་རྒྱག་རོགས་གྱིས། ནང་ཟུག་ཕར་ཟུག་ཅིག་ར་ཤི་ར་ཕར་ཟུག་པོ་ཡིན་ཊི་ཟུག་མ་ཚུགས་རོགས་གྱིས། ཡ་བཀྱག་རོགས་གྱིས་ཚང་མ་ཡ། ད་འོ་དེ་འདྲ་ཁ་སང་སཔོར་ཊི་བྱེད་དཔང་པོ་ལས་ཤག་རོ། ད་འོ་དེ་ལ་འོར་ད་ང་དུས་ད་དུ་དེ་རེ་གུས་བམ་ལས་མིག་ལ་མིག་ཆུ་ཁེངས་བསམ་བཏང་ད། དུས་ད་ར་ཡིན་དེ་དེ་བི་ཌིའོ་དེ་ན་ད་ལྟ་ཞེ་དྲག་ལྟ་མི་འདུག་འོ་ད་དེ་བི་ཌིའོ་དེ་བཟོས་ར་ཡིན། ཁྱེད་རང་ཚོ་བཟོས་བྱས་ཡིན། ག་འདྲས་འགྲོ་དགོས་མིན་ཡུ་ཊུབ་ན་ག་འདྲས་བྱེད་དགོས་མིན་ཚང་མ་ལྟོས་སོ། Monks and Warrior Production དེ་ག་རང་ནང་འཛུལ་མཐོང་གི་རེད། དེ་ག་རང་ནང་ལྟ་རོགས་བྱེད་རོགས། ཁྱོད་རང་ཚོ་དངོས་གནས་ཅིག་ད་ཚད་དང་ལྡན་པ་བོད་པ་གི་ལྟད་མོ་ད་ཡོད་ན་མེད་ན་ཅིག་རེད་ད་དེ། ཁྱོད་རང་ཚོ་ངའི་ཨ་མ་ལྟ་ཨ་མ་གི་ཅིག་ཨེགས་པི་རེ་ཤན་དང་ཨ་མ་གི་ རི་ཨེག་ཤན་དེ་ཁྱོད་རང་ཚོ་མཐོང་སོང་། ད་ཁྱོད་རང་ཚོ་ལྟ་རོགས་བྱེད། ཨ་ནི་ཁྱོད་རང་ཚོ་དམིགས་བསལ་ང་ཚོ་ལས་འགན་ག་ཆགས་ཡོད་ན་ང་རང་ཚོ་ལོ་ཆུང་བ་དེ་ཚོ་ད་ད་ལྟ་ང་ཚོ་ཨིན་སི་ཊ་གྷ་རམ་ནང་ལ་མང་པོ་ཞིག་ལྟ་འདུག་རོ། ལོ་ཆུང་བ་དེ་ཚོ་ཨིན་སི་ཊ་གྷ་རམ་ཡུ་སི་བྱེད་ཀྱི་ཡོད་རེད། ལྟ་འོར་ལྟ་ར་ཡོད། ད་ང་ཚོ་ལ་ངའི་ཨ་མ་འགྲོ་ནས་ཨིན་སི་ཊ་གྷ་རམ་ཡུ་སི་བྱེད་ཀྱི་ཡོད་མ་སོང་། ང་རང་གི་དེ་ཊི་ཝི་ནང་ལ་མ་སྟོན་པ་ཨ་མ་ག་འདྲས་དེ་ཆ་ལྟ་ར་ཡོད་མ། ད་ག་འདྲས་ད་ལྟ་ལྟ་འདུག་ག་ལ་དཔེ་གཏུམ་མོ་ཆེན་པོ་ཕིལ་བྱེད་དོ། ད་ང་ཚོ་ལོ་ཆུང་བ་དེ་ཚོ་གིས་སོ་སོ་གི་ཨ་ཕ་ཨ་མ་སྤོ་བོ་རྨོ་མོ་ཁོང་ཚོ་ལ་དེ་སྟོན་རོགས་བྱེད་ཡིན་གཅིག་མིན་གཅིག་ལོ། དེ་དཔེ་གལ་ཆེན་པོ་རེད། ཚང་མ་ཡུ་ཊུབ་ལྟ་གོ་ར་དེང་སང་། ད་འདི་སྟོན་རོགས་བྱེད། ཚང་མ་ལ་ནང་ལ་ཕར་བསྡད་བཅུག་ད་ང་ཚོས་གཏུམ་མོ་ཞིག་སྟོན་དགོས་ཟེར་ནས་ད་ང་ཚོ་ད་ལྟ་དེ་བོད་པ་མི་གི་ཨེ་འདྲས་བཟོས་རེད། ཁོ་རང་ཚོ་སྟོན། ད་སྤོ་བོ་རྨོ་མོ་ང་ཚོ་ཆུ་བཞི་སྒང་དྲུག་ཧ་མ་གོ་ཡིན་ག་བ་ཡོད་ད། ག་རེ་དགའ་ཡོད་ད། ཨེ་འདྲས་ཅིག་མ་པི་མོ་ཡི་སྟོན་དུ། ང་ད་གུས་བམ་ཁོ་ར་རང་སླེབས་ཟེར་ཆོག་ང་ད་ཐུ་མོ་འཁྲབ་ངེས་རེད། ད་དུང་ང་གུས་བམ་སླེབས་ཟེར་ཆོག་མ་འཁྲབ་ངེས་དེ་ཚོ་ད་ཅིག་ཏག་ཏུ་ད་ག་འདྲས་ཡོད་ད། ཨ་མ་ད་ལམ་སང་གུས་བམ་སླེབས་སོང་། འོ་དེ་ལོག་བར་ད། ཨ་ནི་ཐེང་ཀིའུ་གཞན་ཕན་ལགས། ཨ་ནི་ང་ཚོ་ཨུ་རྒྱན་ལགས་ཁ་སང་ཧོ་སི་བྱེད་དེ་དོ། ཁོ་རང་ཡིན་ན་ཡིན་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་མཉམ་དུ་ང་ཚོ་དེ་ང་ཚོ་ཀོ་པྲོ་ཌིའུ་སར་རྡོ་རྗེ་བདེ་བ་ཚང་ལགས་དཔེ་མ་སྲིད་ཐུགས་རྗེ་ཆེ། ང་ཚོ་ཨེག་ཊར་ཚང་མ་ལོ། ང་ཚོ་ད་ད་ལྟ་ང་རང་ཚོ་གུ་རུབ་བྱས་དུས་རང་ཚོ་གི་ཚེ་འགྲོ་བཤད་བྱེད་འོ་ནམ་རྒྱུན། འོ་དེ་འདྲ་རེད། ཚང་མ་ལོ་ད་བི་ཌིའོ་དེ་ག་ར་ཙམ་བཞག་རོགས། འོ་དེ་སྟོན་ངེས་འཕྲོ་སོ། ང་ཨ་མ་ལ་སྟོན་དགོས་ཨ་མ་ལ་སྟོན་དགོས་བསམ་ལྷག་ཟེར། ད་ཅི་ཞོགས་ཀས་བླུགས་དུས་ཡང་ཕྱི་མ་ལ་མེད་ཡ་ས་ཟེར་བ། ཁོང་ཚོ་ཏི་ཅིག་འགྲིག་ཡོད་ས་མ་ཊེག་ནི་ཀལ་པོ་རོབ་ལེམ་དུ་ཆགས་ཡོད་ས་རེད། ད་ལྟ་རྗེས་བླུགས་ཚར་འདུག་ཨ་ནི་ངས་ཨ་མ་ལ་སྟོན་ཡིན་པ། ཨོལ་རའིཊ། ཚང་མ་ལོ་ཨ་ནི་ཁ་མ་མོ་ཤེར་བྱེད་རོགས་གྱིས། ཨ་ནི་ཡིན་གཅིག་མིན་གཅིག་འདི་ང་ཚོ་ལོ་ཆུང་བ་དེ་ཚོ་གི་ལོ་ཆེ་ལ་འདི་ཡུ་ཊུབ་ནང་མ་སྟོན་རོགས་གྱིས་ལོ་ཚང་མ་ལོ། All right, thank you for watching. Bye bye. For our nation and our people. བོད་རྒྱལ་ལོ།